ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས་དང་། དགོང་དྲོ་བདེ་ལེགས། ཡ་ད་དེ་རེད། ད་དེ་རེད་ཡ་སྙིང་སྡུག་དེ་མ་བྱེད་སོང་བ་དེ་མ་བྱེད་ད་དེ་རེད། པ་ལ་ཞེས་འགྲོ་ཡ་མ་རེད་བ་ལ། བ་དེ་མ་བྱེད་འགྲོ་ཟིང་ཞུ་བ་ད་དེ་མ་ཆ་ཐེངས་གོ་ལ། ཡ་ད་པ་ལ་ཞེས་འགྲོ་མ་བྱེད་འགྲོ་བྱེད་ད་དེ་རེད། ཨོ་ཁེ། ཡ་ཆ་ལེ། ལོ་ད་ག་འདྲ་སིང་གོ་འོ་ན་ལོ་ད་སིང་གོ་ད་ལོ་ཨང་འདྲ་ཟེར་བ་ད་འོ་ན་ཚ་པོ་དེ་རུ་མེ་ད་ད་ག་ར་ཤ་ལ་ཞོ་འོ་ན་ཨོ་དེ་རེ་ཆེ་ད་འོ་ན། དོན་དག་སིང་པོ་དང་མ་ཤོར་ལེགས་པོ་རེད། ཝའོ། अभी यहाँ से चलते हैं, ठीक है? तो अभी चलते हैं मैसूर। अभी बहुत दिन बाद में आया, अभी मैसूर में देखो, क्या मस्त है, देखो। चलो भाई, देखो, अभी चलते हैं भाई। ཁ་ཏིང་དེ་ཤོག་ཨོ་ཁེ། ཨེ་ཤ་བ་བི། ཤ་བི་चलते हैं। ओ भाई। ཡ། ཡར་འགྲོ་གི་མར་འགྲོ་གི། མར་འགྲོ་གི། ཨོ་ཁེ། चलो। मैसूर सिटी। आज तो मैसूर में पहुंचा है। अभी देखो, अभी यहाँ से घूमने जा रहे हैं। अभी देखो, हवा ठंडी ठंडी है अभी। हेलो। हाँ यार, मैसूर सिटी। དེ་རེད། ད་འོ་ནས་ལོ་ལོ་ཅན་འགྲོ་གི་ད་ད་འོ་ནས་ཨ་ཡོ་རིང་པོ་དང་ཞོག་མ་རེད་དེ། ད་དེ་ནས་པ་སིང་ལ་ཤོར་ད་དོ། ད་དེ་རེད། ཡོ་རིང་པོ་ཅིག་སླེབས་མ་སོང་། ཨོ་རེད། ཨ་ལེ་ལེ། ད་དེ་ནས་འགྲོ། अभी यहाँ से दौड़ेगा अभी। ओके। देखो अभी सीढ़ी। ये क्या बोले? ཡ་ཨ་བི། དེ་འདུག་ཚེ་ལ་མ་བུ་རོ། ཨོ། ད་དེ་ཡང་ཆ་ལ་ཞུ་བ་དང་དེ་པར། ཁྲེལ་ལ། ད་ལྟ་པེ་ལེ་སི་དེ་ཚོ་ལོ་ཁྲ་ཏིང་སྐོར་འདུག་ཨ་རི་སིང་གོ་ད། ཨོ་ཡོད་ཡོད་རེད། དེ་ཁ་རེད། དེ་ལས་དེ་འདྲའི་བྱེད་རེད་ཤག་དེ་ཉི་མ་རོ་དེ་ལས་ཁ་ལ་སའི། དེ་འདྲའི་མི་འདུག་ཡ། དཀོན་མཆོག་གསུམ། ང་ཤེས་མེད་ཀྱང་སྐྱེ་ཇོ་བོ་རིན་པོ་ཆེ་དཀོན་མཆོག་གསུམ། ར་བའི་སྐོར། ཨོ་དེ་འདྲ་རེད། ཡོད་དོ། རེད། དོ་དག་ནས་འགྲོ་རོགས་སེར་པོ་འདུག་ཨ། ཨ་མ་ཨེ་ཤི་ཤི་ང་ཁྲ་འདྲ་བ་ཡོད་ཁ་ནས། ཨོ་མ་ཨེ་ཤི་ཤི་ཤི་ནམ་ཤི། དེ་རེད། དེ་ན་ཁྲ་འདྲ་ཡ་བ་ཡ་ཆ་ཡ་ཧ་བ། ཨོ། आज तो इतना गर्मी नहीं है। इतना अच्छा है अभी मौसम, फर्स्ट क्लास है अभी। ओके। ये तो फ्रेश है। ये तो अभी फर्स्ट क्लास है। ये फ्रेश है। हाँ, फर्स्ट क्लास है। ये देखो। वाह। དེ་རེད་ཆེ་ཨ་མ། དོན་དག་འདི་རེད་དེ་སང་ཉིན་ལེམ་ད་འགྲོ། ཨ་མ་རྒྱ་གར་དཀོན་མཆོག་གསུམ་ཁེངས་ཏེ། ཁྱེའུ་ར་འདི་རེད། རེད། ཡ་ད་དེ་ད་དེ་ལམ་ཁ་ད་ཨར་སུ་རོཌ་ལ་རེད་ད། ཨོ་དེ་རེད། ཨར་སུ་རོཌ། ཀེ། མེ་ལ་ཇ་སི་མ་རེད། མེ། ཨར་སུ་རོཌ། ཀེ། ཡ་ད་དེ་རིང་དབང་གྲགས་ཨ་ཉེ་ཨར་སུ་རོཌ་འགྲོ་དགོས། ཨོ་ཁེ། ཨར་སུ་རོཌ། ཨོ་ད་དེ་རེད། སིང་ག་ཇོ་ད། ཨེ་ཆེ་ཨར་སུ་རོཌ་རེད། ཨ་ད་དེ་མ་ཆེ། ཨར་སུ་རོཌ། ཨར་སུ་རོཌ། ཨོ་ཁེ། अभी हम लोग इधर में पहुंच गया राजा पैलेस। पैलेस इधर है, इस तरफ है पैलेस। ओके। राजा पैलेस। ओके। राजा पैलेस। और इतना ठंडा है, हवा अच्छा। देखो, पैलेस। क्या पहुंच गया राजा पैलेस। ओके। राजा। ओके। पैलेस। अरे यार। अभी हम लोग इधर राजा पैलेस में पहुंच गया। ओके। ये आस्ते आस्ते मैं दिखा दूंगा। पैलेस। ऐसा होता है, पैलेस देखो। राजा पैलेस। 10 to 5:30। अच्छा, अच्छा। अच्छा, 7 बजे से 8 बजे। अच्छा, 8 बजे। और बंद है? क्लोज। और क्लोज है? हाँ, क्लोज अभी। Okay, okay. अभी। अच्छा, अच्छा। हाँ, वो कहाँ है ना, वो देखने आए ना। वो चंदन का अच्छा, बंद हो गया? चंदन। चंदन। हाँ, चंदन और सिंह और लकड़ी का। चंदन, हाँ, चंदन सोप, अगरबत्ती। हाँ, कहाँ पर है? इधर से आपको 800 मीटर है। अरे ले। आज का दिन आपको entrance fees, GST कुछ भी नहीं है। फ्री है? Free, entrance free है। अच्छा, कहाँ पर है? सॉरी? रोड? सीधा जाके, राइट जाके, लेफ्ट। रिक्शे में जाना है, 30 रुपीज़ दे दो। हमना भी एक बिजनेस होता है। अच्छा, अच्छा, अच्छा। हमना भी बिजनेस नहीं है। दो आदमी से 30 रुपये दे दो, आप कर दो। इस अंदर में क्या क्या है? चंदन है, सोप, चंदन माला, चंदन ऑयल है। अच्छा, अच्छा। 40 डिफरेंट रहता है। मालूम है, वो सफेद वाला बिल्डिंग है, मालूम है, मालूम है। Okay, okay, okay. हाँ, चलते हैं, आ जाओ। ओके, चलो। अभी हम लोग चल रहे हैं। Palace, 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 देखो। དེ་གཅིག་བཏགས་རོགས་དང་པོ། ཙན་དན་ལ་གཅིག་བཏགས། ཤ་པ་ལ་ཙན་དན་གྱི་ཞུ་རྒྱུ། ལྕགས་འདི་ལ་འོ་དེ་ཧ་ཡིན་པ་རེད་ཟེར་ད་ཡིན་ན། ཤི་ད་མ་ད་ཡིན་ཤིང་གི་བཟོ་རྒྱུ་མང་ཆེ་ད། ད་བཟོ་པ་ར་ཨ་སི་ལི་ཡིན་ལ་འོ་རོགས་ཙན་དན། ཨོ་ཁེ་ཨོ་ཁེ། ཨ་ནི། ཙན་དན་གི་རེད། འདྲ་མི་འདུག་གོ། འདི་མ་རེད། འདི་དག་ཡིན་ཙན་དན་གི་ཟེར་ག་ཨ་ཙི། ཙན་དན་གི་ཟེར་རེད་ཤག་ཨ་ང་ཚོ་གི་ཏོ་ཏིག་བླུགས་འདུག་འགྲེམ་ཤུ་ཏོ་ད་ད་མ་རེད་སོ། ད་ནི་སྐོར་ར་ཞིག་རྒྱག་མ་རེད་བ་འདྲ། आओ। आज तो पूरा चक्कर लगा दिया भाई। किलोमीटर कत रहे? किलोमीटर 10རེད་ན། हाँ। बस अभी पूरा हो गया भाई। कंप्लीट हो गया भाई। ठीक है। बस अभी हम लोकेशन पहुंच गया, अभी इंद्र भवन। ओके। हाँ। आज तो ऐसे अच्छा हो गया भाई ना, फर्स्ट क्लास हो गया। दोस्तों। बस, पहुंच गया अभी इंद्र भवन। ओके। अभी जाना है रूम में आराम से। पहुंच गया अभी। ཡ་ད་ལས་ས་ཧེ་རུམ་ནང་ལ་ལོས་ཕྱིན། ད་ད་རེས་གོམ་པ་ཉན་ག་རུ་འགྲོ་ཡིན་ད་སྐོར་ར་རྒྱབ། ར་ཇ་པེ་ལེ་སི་དེ་ནས་སྒོ་རྒྱབ་ཚར་ཞུ་བ་ཡིན། ང་ཚོའི་ནོར་བ་ཡིན་འགྲོ་དུས་སྐོར་ར་སྒོ་རྒྱབ་ཚར་ཞུ་བ། ལུམ་པ་རུ་ས་སོ། थोड़ा पैंट थोड़ा गीला हो गया भाई। और आज तो इतना चक्कर लगा दिया अभी। पैलेस में गए ना, मैसूर पैलेस, पूरा बंद हो गया। ओके। ལགས་སོ། ཨ་ནི་ད་དེ་རིང་སྙིང་སྡུག་ཆུང་ཆུང་བཟོས་བཞག་ཡོད། ལགས་སོ། ཨ་ནི་ཡག་པོ་གཟིགས་རོགས་བྱེད། ཨ་ནི་ད་ལྟ་བར་དུ་ངས་སྙིང་སྡུག་བཏང་མཁན་ཚང་མ་ལ་ངས་ཐག་པ་ནས་ཐུགས་རྗེ་ཆེ་ཡོད་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཆིབས་བསྒྱུར་ཞུ་ཡས་དང་རྒྱ་གར་ཞུ་ཡས་ར། ལགས་སོ། ད་དེ་རིང་ད་སང་ཉིན་ཞོལ་ང་སྤ་ཐོན་འགྲོ་ཡས་ཀོ་ལི་གལ། कल यहाँ से जा रहा है अभी कोलेगाल। अभी हम लोग डिपार्टमेंट का गेम है। ओके। ལགས་སོ། ཨ་ནི་ད་རང་ཨ་ནི་གཟུགས་པོ་ཚ་པོ་བྱེད་ཚང་མ། ཨ་ནི་སང་ཉིན་ཡང་མཇལ་ཡོང་ལོས་ལོས་བྱིན། ཨ་ནི་གི་ལོག་དེ་སྙིང་སྡུག་ཞུ་རོགས། ཡུག་ཡག་པོ་ཡག་པོ་བླུག་གོ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་གཟུགས་པོ་ཚ་པོ་བྱེད། जय हिंद, जय भारत, जय टिबेटन। ओके। कल परसों मिलेगा मेरे साथी लोग। ओके। जितना फ्रेंड जो है ना अभी, कल परसों मिलेगा अभी। लास्ट तक देखना अच्छी तरह लोग जो है ना। ओके।